གཏམ་སྐད་བརྡ་གི་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། དེ་རིང་འཛམ་གླིང་དཔེ་ཀློག་གི་ཉིན་མོ་ཆགས་བསྡད་ཡོད་ས་རེད། དེ་དང་འབྲེལ་ནས་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ད་གཙོ་བོ་དཔེ་ཀློག་གི་ཉིན་མོ་དུས་ཆེན་དེ་སྲུང་བརྩི་ཞུ་སྟངས་ཟེར་ན་རེད། ད་དཔེ་ཀློག་གི་ཉིན་མོ་དེའི་ལོ་རྒྱུས་དང་བྱུང་རིམ་ཟེར་ན་རེད། ངོ་སྤྲོད་ཕྲན་བུ་ཅིག་ཞུས་ན་བསམ་སོང་། མང་པོ་ཅིག་གིས་དེ་དཔེ་ཀློག་གི་ཉིན་མོ་ཟེར་དེ་ཧ་གོ་བ་མ་གཏོགས། དེ་ག་འདྲས་སེ་བྱུང་ཡོད་པ་དང་། དེ་གི་རྒྱབ་ལྗོངས་འདྲ་བ་དེ་ཧ་མ་གོ་མཁན་ཡང་ཡོད་རྒྱུ་རེད་བསམ་འདུག་ད་ངས་ཞིབ་ཕྲ་གང་ཧ་གོ་མེད་དེ། དེང་སང་དྲ་ཐོག་ལ་ལྟ་བདེ་བོ་ཞིག་བཟོས་ཀྱི་ཡོད་རེད་བ། དེ་ཡིན་དུས་ངས་རོབ་ཙམ་ཅིག་མར་དཔེ་ཐོག་བྲོ་བརྡུང་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། འཛམ་གླིང་དཔེ་ཀློག་གི་ཉིན་མོ་ཟེར་དེ་གི་ལོ་རྒྱུས་དེ་རྒྱང་རིང་པོ་ཞེ་པོ་དེ་འདྲ་གང་རེད་མི་འདུག་ཕྱི་ལོ་1995ལོ་ཡུ་ནེ་སི་ཀོ་གིས་གཏན་འབེབས་བྱས་པ་རེད་ཟེར་ལབ་འདུག་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རིག་གཞུང་ལྷན་ཁང་གིས་གཏན་འབེབས་བྱས་པ་རེད་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད་བསམ་འདུག་ཡིན་ན་ཡང་ད་ཁོ་རང་གི་ས་བོན་ཟེར་ན་མི་འདུག 1995ལོ་དེ་འདྲས་ཀྱི་གཏན་འབེབས་བྱེད་དགོས་ཡ་གི་ད་རྒྱུ་རྐྱེན་མང་པོ་ཡོད་རེད་བ། དེ་ནས་ཡར་བལྟས་པ་ཡིན་ན། སི་པན་ཟེར་ཡ་ཡོ་རོབ་ཀྱི་རྒྱལ་ཁབ་ཅིག་ཡོད་རེད་བ། འོ་དེ་གི་ནང་ལོགས་ལ་ཕྱི་ལོ་1920རྩ་ཡ་བཟུང་དེ་འདྲས་ནས་སྲུང་བརྩི་ཞུ་ཡ་གི་འགོ་བཙུགས་ཡོད་ས་རེད། ད་སྐབས་དེ་དུས་རྒྱལ་ཁབ་ཁོ་རང་རང་ནང་ལོགས་ལ་མ་གཏོགས་འཛམ་གླིང་ཡོངས་ཁྱབ་རེད་ཡོད་མ་རེད་བ། འོ་དེ་གི་འཕེལ་རིམ་དེ་ཡར་ཡར། ཨ་ནི་དེ་གི་ཤུགས་རྐྱེན་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ། དེ་ནས་དཔེ་དེབ་ཀློག་ཡག་གི་དགོས་མཁོ་དང་དཔེ་དེབ་ཀློག་ཡག་གི་སྐུལ་མ་བཏང་ཡག་དེ་ཚོ་དེ་གལ་ཆེན་པོ། སྤྱིར་བཏང་གི་འདི་སྲུང་བརྩི་ཞུ་དགོས་ཡག་གི་རྒྱུ་མཚན་དེ་ཁ་ཤས་ཅིག་ཆགས་འདུག་གཅིག་ལ་རིག་གཞུང་དར་སྤེལ་གཏོང་ཡ། ཨ་ནི་སློབ་སྦྱོང་ལ་དོ་སྣང་སྤེལ་ཡ། དཔེ་དེབ་ཀྱི་རིན་ཐང་དེ་ཧ་གོ་ཡ། དཔེ་དེབ་དང་དཔེ་དེབ་རྩོམ་པ་པོ་མཁས་དབང་ལ་རྣམ་པ་ལ་ཨ་ནི་གུས་བརྩི་བྱེད་པ་དང་དེ་ཚོ་ལ་བསླབ་བྱ་ལེན་ཡག་གི་ད་སྐུལ་མ་དང་ལས་འགུལ། དེ་ག་ནང་གི་དེབ་རྩོམ་པ་པོ་ཙམ་མ་ཡིན་པར་དེབ་དཔེ་སྐྲུན་བྱེད་མཁན། འོ་དེ་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ། ད་དེ་འདྲའི་གི་དམིགས་ཡུལ་ཅིག་གི་ཐོག་ནས་ནི་སི་པན་ནང་དར་བསྡད་ཡ་དེ་ཁྱབ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས། ཨ་ནི་ད་སྔ་མ་1995ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་གཏན་འབེབས་བྱས་ནས། ཨ་ནི་སི་པན་དང་རྒྱལ་ཁབ་གཅིག་གཉིས་ལས་བརྒལ་ཏེ། ཨ་ནི་འཛམ་གླིང་དཔེ་ཀློག་གི་ཉིན་མོ་ཟེར། འོ་འདུག་སེ་གཏན་འབེབས་བྱས་འདུག་སི་པན་ནང་ལོགས་ལ་དེ་ག་འདྲས་སེ་བྱུང་རེད་ཟེར་ཡོང་དུས། ད་སི་པན་གྱི་རྩོམ་པ་པོ་ཅིག་འདུག་ཨན་དྲེ་ཀ་རེ་ནི་ཆི་ཟེར་གི་ད་རྩོམ་པ་པོ་སྐད་གྲགས་ཆེན་པོ་ཅིག་རེད་ཤག་ཁོ་ཕྱི་ལོ་1900གི་ད་འགོ་སྟོད། དུས་རབས་20པའི་འགོ་སྟོད་ཀྱི་མི་ཅིག་རེད་ཤག་ད་ཁོང་གིས་དཔེ་དེབ་ཀྱི་ཉིན་མོ་ཅིག་སྲུང་བརྩི་ཞུ་དགོས་འདུག་ཟེར་ནས། སི་པན་གྱི་ནང་ལོགས་ལ་ལས་འགུལ་འདྲ་བོ་ཟེར་ན་མི་འདུག་སྐུལ་མ་ཟེར་ན་མི་འདུག་དེ་འདྲའི་ཤུགས་ཆེན་པོ་ཅིག་བཏང་། ད་དཔེ་དེབ་ཀྱི་ཉིན་མོ་ཅིག་སྲུང་བརྩི་ཞུ་ཡ་ལ་ཡང་ཉིན་མོ་དེ་གདམ་དགོས་རེད་བ། ཉིན་མོ་ག་འདྲ་ཅིག་གདམ་དགོས་རེད་ཟེར་ཏེ་སྐད་ཆ་བཤད་ཡོང་དུས། ད་ངས་དེ་པར་དང་པོ་ཅིག་བཏང་གི་ཡོད། པར་དང་པོ་དེ་རྩོམ་པ་པོ་དེ་གི་མཚན་ཡི་གེ་གང་དེར་འདུག་བ། མེ་གུ་ལ་དེ་ཀེ་ཝན་ཏེས་འདྲ་ག་ལབ་གི་ཡོད་ན། ག་འདྲ་སི་པན་གི་མི་རེད་ཤག་དེ་རྩོམ་པ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཕལ་ཆེར་དེང་རབས་ཀྱི་སྒྲུང་ལ་སོགས་པ་འདི་འདྲའི་རྩོམ་མཁན་ཐོག་མ་འདྲ་བོ་ཅིག་ངོས་འཛིན་བྱས་ཡོད་གི། ད་ཡང་རྩོམ་པའི་གི་ཁ་ཕྱོགས་སྒྱུར་མཁན་འདྲ་བོ་ཅིག་ངོས་འཛིན་བྱས་ཡོད་ས་རེད། འོ་དེ་གི་འཁྲུངས་སྐར་གྱི་ཉིན་མོ་དེ་སྲུང་བརྩི་ཞུས་ན་ཡག་པོ་ཡོད་རེད་ཟེར། དེ་ནས་གཞུག་ལ་ཡང་འགྱུར་བ་འདྲ་བོ་ཕྱིན་ནས་ཁོ་རང་གི་འདས་མཆོད་ཀྱི་ཉིན་མོ་དེ་ལ་སྲུང་བརྩི་ཞུ་ཡ་ལ་སོགས་པ་དེ་འདྲའི་བྱུང་ནས། ད་གཞུག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་བྱས་པ་དེ་གི་ནང་ལོགས་ལ་ནི་ཕྱི་ཟླ་4པའི་ཚེས་པ་23ཟེར་ཡོང་དུས། ད་ལྟ་རྩོམ་པ་པོ་སྐད་གྲགས་ཆེན་པོ་དེ་གི་འདས་མཆོད་ཀྱི་ཉིན་མོ་དེ་རེད་ཟེར་གི་འདུག་ཁོ་རང་འདས་ཡ་དེ་22ལ་འདས་ཤག་ཟླ་4པའི། ཡིན་ན་ཡང་ཨ་ནི་མཆོད་འབུལ་ འདས་མཆོད་ཟེར་དགོས་མ་རེད། ད་དུར་འཇུག་གི་ཉིན་མོ་དེ་23་འཁེལ་ཡོད་པ་ཡིན་ཙང་། དེ་གི་ཉིན་མོ་དེ་ཁོ་ཚོ་གཅིག་ཡང་མཛད་སྒོ་ཟེར་ན་མི་འདུག་དུར་འཇུག་གཅིག་བྱེད་དགོས་རོགས་ཆོ་ག་འདྲ་བོ་ཅིག་འོ་དེ་གི་ཉིན་མོ་དང་སྟབས་བསྟུན་ནས་ཨ་ནི་འཛམ་གླིང་དཔེ་ཀློག་གི་ཉིན་མོ་དེ་གཏན་འབེབས་བྱས་པ་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གཏན་འབེབས་བྱེད་དགོས་ག་རེ་ཟེར་ན། སྔར་ནས་སི་པན་གྱི་ནང་ལོགས་ལ་དེ་འདྲའི་གི་ལུགས་སྲོལ་ཅིག་བྱུང་ཡོད་པ། སི་པན་གྱི་ནང་ལོགས་ལ་དང་པོ་འཁྲུངས་སྐར་ལ་བྱེད་པ་ཡང་བྱུང་ཞིང་། དེ་ཡང་གཞུག་ལ་འདས་མཆོད་ལ་བྱེད་པ་ཡང་བྱུང་འདུག་བ། གཉིས་པ་དེ་ཡང་དབྱིན་ཇིའི་གི་ནང་ལོགས་ལ་རྩོམ་པ་པོ་སྐད་གྲགས་ཆེན་པོ་ཤག་སི་ཕེར་ཟེར་ཅིག་བཤད་འདུག་བ། འོ་དེ་འདས་པའི་ཉིན་མོ་དེ་ཡང་ཨ་ནི་ཏག་ཏག་ཁོ་གཉིས་གཅིག་པ་འཁེལ་ཡོད་རེད་ཟེར་གི་འདུག་བ། ད་ལྟ་སི་པན་གྱི་རྩོམ་པ་པོ་སྐད་གྲགས་ཆེན་པོ་དེ་དང་ཨ་ནི་ཤག་སི་ཕེར་གཉིས་དེ། ལོ་རྒྱུས་ཀྱི་ཐོག་ལ་ཡིག་ཐོག་ལ་མར་བལྟ་ཡོང་དུས་ཁོ་རང་གཉིས་ཀྱི་འདས་པའི་གི་ཉིན་མོ་ཟླ་དང་ཚེས་གྲངས་དང་གཅིག་པ་གཅིག་རྐྱང་འཁེལ་ཡོད་རེད། དེ་1616་ལོ་དེ་བ་རེད་འདུག་གོ་བསམ་སོང་། གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ཡར་སྔོན་སྐད་ཆ་རེད་ཤག་དེ་རྩོམ་པ་པོ་དགའ་རོགས་ད་ལོ་400་ཡས་མས་ཀྱི་སྔོན་གྱི་རེད་འདུག་ཤག་སི་ཕེར་ཁོ་གཉིས་ཉི་མ་གཅིག་ལ་འདས་པ་ཡིན་ཙང་། ད་ཁོ་གཉིས་དེ་རྩོམ་པ་པོ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་གི་ཀྱང་ཟླ་བཞི་པའི་ཚེས་པ་23་གི་ཉིན་མོ་དེ་ལ་གཏན་ནས་འཁེལ་དེ་འདྲ་ཆགས་པ་རེད་ཟེར་ནས། འོ་དོ་ཟེར། ད་དུས་ཚོད་དེ་དེ་ལ་གཏན་འཁེལ་དེ་གཅིག་བྱས། ཨ་ནི་དམིགས་ཡུལ་དེ་གོང་དུ་ཞུ་བ་ནང་བཞིན་ད་རིག་གཞུང་དང་དཔེ་དེ་གའི་དར་སྤེལ་གཏོང་ཡ། དེབ་ལ་དགའ་པོ་བྱེད། དེབ་ཀྱི་རིན་ཐང་དེ་རྩོམ་པ་པོ་ལ་རྒྱབ་སྐྱོར་བྱེད་ཡ། དེབ་དེ་མཐོང་ཆེན་པོ་དང་ཁྱད་པར་བྱེད་པ་ཡིན་ན་དེབ་རྩོམ་པ་པོ་དང་ཨ་ནི་དེབ་རྩོམ་མཁན་གྱི་སར་དེབ་མང་པོ་དྲངས་འོང་དུས་ནི་ཁོ་ཚོར་དཔེ་ཆ་ལས་ཁོ་ཚོར་རྒྱབ་སྐྱོར་ཆགས་ཡོད་རེད་བ། དེ་འདྲའི་ད་ཁོ་དགོས་པ་དང་རྒྱུ་མཚན་འདྲ་བོ་དེ་མང་པོ་ཞེ་དྲག་བཤད་འདུག་ནི་སོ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 ་ལ་ལེགས་བཤད་དང་ལོག་བཤད་དང་མང་པོ་རག་གི་ཡོད་རེད་བ། དེ་འདྲའི་གི་ཆ་ནས་འགྲེལ་བཤད་བྱས་ཡོད་རེད་ཤག་ད་དམིགས་བསལ་འདྲ་བོ་གཅིག་ནི་པར་རྙིང་པ་ཅིག་བཏང་ཡོད་བ། པར་རྙིང་པ་དེ་སྦ་ར་སིལ་གྱི་ད་ལྟ་ཨ་མི་རི་ཀ་གི་ལྷོ་ཨ་མི་རི་ཀ་གི་རྒྱལ་ཁབ་མ་རེད་དེ། སྦ་ར་ཛིལ་ཟེར་གྱི་ཡོད་བ། རྐང་རྩེད་སྤོ་ལོ་རྩེ་དུས་ཏོག་ཙམ་སྐད་གྲགས་འདྲ་ཡོད་བ། འོ་དེ་གི་གྲོང་ཁྱེར་ཅིག་རེད། དེ་གྲོང་ཁྱེར་དེ་གི་མིང་དེ་ག་རེ་ཟེར། རོ་ཏེ་ཇ་ནེ་རོ་ཡིན་ན་ཅི་ཟེར། ད་ཁོ་ཚོའི་མིང་དེ་ངས་ཡག་པོ་ཅིག་ལབ་ཤེས་ཀྱི་མེད། གང་ལྟར་གྲོང་ཁྱེར་དེ་སྐད་གྲགས་ཆེན་པོ་ཅིག་རེད། མར་ལྷོ་ཕྱོགས་མཚོ་ངོས་ལ་ཡོད་རེད་བ། འཛམ་གླིང་གི་ས་ཆ་སྐད་གྲགས་ཆེ་ཡ་ད་དེ་ཚོ་ནང་ལ་དེ་མང་པོ་མཐོང་ཡ་རེད། དེ་ཡེ་ཤུ་གི་ཡིན་ན་ག་རེ་ཡིན་ན་སྐུ་ཆེན་པོ་ཅིག་ཡོད། འོ་དེ་ཅི་ཟེར་བ་ཡིན་ན། ད་ད་ལོ་འཛམ་གླིང་དཔེ་ཀློག་གི་ཉིན་མོ་དེ་ལས་འཛམ་གླིང་དཔེ་ཀློག་གི་སི་ཊི་ཡང་ཀ་པི་ཊལ་རྒྱལ་ས་ཟེར་ཅིག་རེ་རེ་བདམས་གི་འདུག་བ། འོ་དེ་ད་ལོ་དེར་འཁེལ་ཡོད་རེད་ཟེར། 95་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འབེབས་བྱས་ནས་བཟུང་སྟེ། ད་སྲུང་བརྩི་ཞུ་གི་ཡོད་རེད་བ། དེ་རིང་གི་ཉིན་མོ་དེ་ལ་སྲུང་བརྩི་ཞུ་དུས་ལྟེ་གནས་འདྲ་བོ་གཅིག་ལོ་རེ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 ་བདམས་གི་འདུག་བ། ང་ཚོ་ཨོ་ལིམ་པིག་དང་རྐང་རྩེད་སྤོ་ལོ་རྩེ་བའི་སྐབས་སུ་ནི་རྒྱལ་ཁབ་རྒྱལ་ཁབ་རྒྱལ་ཁབ་དེ་གི་ནང་གྲོང་ཁྱེར་གྲོང་ཁྱེར་བདམས་གི་ཡོད་བ། འོ་དེ་ནང་བཞིན་འཛམ་གླིང་དཔེ་ཀློག་གི་ཉིན་མོ་དེ་དུས་སྐོར་ར་བརྒྱབ་ནས་གྲོང་ཁྱེར་བདམས་གི་ཡོད་རེད། ན་ནིང་ཧྥ་རན་སི་དང་གཅིག་འཁེལ་ཤག་བསམ་སོང་། ཧྥ་རན་སི་གི་གྲོང་ཁྱེར་གཅིག་ད་གཙོ་བོ་དེ་ཨ་ནི་དེ་ལས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གུ་ཡངས་འདི་སྒང་ལས་ཀ་བྱེད་མཁན་གྱི་ཚོགས་པ་དེ་ནི་འདུག་བ། དེ་དང་ཨ་ནི་འཛམ་གླིང་གི་དཔེ་མཛོད་ཁག་དང་དེབ་རྩོམ་པ་པོ་དང་དེ་འདྲའི་མཉམ་འབྲེལ་གྱི་ཚོགས་པ་མང་པོ་འདུག་བ། དེ་ཚོ་གི་ཐུན་མོང་གི་ཐོག་ནས་ཨ་ནི་སྤྱིར་བཏང་གི་ས་གནས་སོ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 ་ལ་ད་ཁྱོན་ཡོངས་ནས་སྤེལ་གྱི་ཡོད་རེད་བ། ཡིན་ན་ཡང་ཁོ་རང་ཚོ་གི་ལྟེ་བ་འདྲ་གཅིག་གྲོང་ཁྱེར་གཅིག་བདམས་ནས་ད་དེ་གི་ནང་ལོགས་ལ་ད་མཛད་སྒོ་འདྲ་ཆེད་དུ་བྱེད་ཀྱི་འདུག་བ། དེ་ཡིན་དུས་ད་ལོ་དེ་བྷ་ར་ཛིལ་གྱི་སི་ཊི་གྲོང་ཁྱེར་དེ་གི་ནང་ལོགས་ལ་ཨ་ནི་གཙོ་བོ་བྱེད་ཀྱི་ཡོད་རེད་ཟེར་དེ་རེད་ཤག་དེ་ནས་པར་རིས་གཉིས་པ་དེ་ད་གྲོང་ཁྱེར་དེ་ཚོའི་ནང་ལོགས་ལ་དཔེ་དེབ་ཀྱི་ཉིན་མོ་སྲུང་བརྩི་བྱེད་པའི་སྐབས་ཀྱི་དཔེ་དེབ་འགྲེམས་སྟོན་བྱེད་སྟངས་དང་ད་ལས་འགུལ་དེ་ཚོ་གྲ་རྒྱས་པོ་དེ་བྱེད་ཀྱི་ཡོད་རེད་བ། ཨ་ནི་འདྲ་མི་འདྲ་འདུག་ད་ལྟ་པར་གསུམ་པ་མཐའ་མ་དེ་ནི་དེབ་ཡར་བརྩེགས་ནས་དེབ་ཀྱི་ཁང་པ་ནང་གི་བཟོས་ཀྱི་འདུག་བ། བི་ཌིང་རེད་བ། དེ་ག་ནང་གི་ལོ་རེ་རེ་བཞིན་ལ་གྲོང་ཁྱེར་རེ་རེ་བདམས་ཡོང་དུས་གྲོང་ཁྱེར་དེ་གི་ནང་ལོགས་ལ་ཁོ་ཚོས་ག་འདྲ་བྱས་ཤག་བལྟས་ནས་པར་དེ་ཚོ་བལྟས་བསྡད་པ་ཡིན་ན་ད་འདྲ་མི་འདྲ་དཔེ་སྙིང་རྗེ་མོ་དེ་འདྲ་འདུག་དེབ་ཀྱི་འདྲ་མི་འདྲ་བཟོས་ནས། ཁ་ཤས་ཁང་པ་གོག་གོག་བཟོས། ཁ་ཤས་ཀྱི་རི་རི་བཟོས། ཁ་ཤས་ཀྱི་ཨ་ནི་རྟ་འདྲ་བོ་དང་ཁ་ཤས་ཀྱི་ཅིག་ད་སེམས་ཅན་འདྲ་མི་འདྲ་དེ་འདྲ་དེབ་ཀྱི་ཕར་བཟོས་ནས། དེབ་རི་ནང་གི་དེ་འདྲའི་པར་དེ་བྱས་ནས་ད་དེ་མ་ཡིན་པའི་ཁོ་ཡང་མཛད་སྒོ་འདྲ་མེ་ཏོག་འདྲ་བོ་མཆོད་མེ་འདྲ་བོ་དེ་འདྲ་མི་འདྲ་འདུག་བ། སྤྱིར་བཏང་གི་ལུང་པ་སོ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 ་གི་འདུག་སེ་སྲུང་བརྩི་ཞུ་སྟངས། མ་འདྲ་མ་འདྲ་དེ་འདྲ་ཡོད་རེད། དེ་ནས་ཡང་ཉིན་མོ་དེ་ག་རང་ལ་སྲུང་བརྩི་མི་ཞུ་མཁན་གྱི་རྒྱལ་ཁབ་དེ་འདྲ་ཡང་ཁ་ཤས་ཡོད་པའི་བཟོ་འདྲ་འདུག་དཔེར་ན་ཨར་ལན་ཌི་དང་སུའེ་ཌེན་དང་། ཨ་མི་རི་ཀའི་རྒྱལ་སྲིད་མངའ་ཁུལ་གྱི་མངའ་སྡེ་ཝེ་ཇི་ནི་ཡ་གི་ས་ཁུལ་ཁ་ཤས་ནས་ན་ཡང་དེ་རིང་སྲུང་བརྩི་ཞུ་གི་ཡོད་མ་རེད་ཟེར་གི་འདུག་ཁོ་ཚོ་ཡང་ཁོ་རང་ཚོ་དུས་ཚོད་གཞན་པ་ཅིག་བདམས་ནས་སྲུང་བརྩི་ཞུ་གི་ཡོད་རེད་ཟེར། འོ་དེ་བྱེད་དུས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྟེང་ལ་ཕར་བ་ཡིན་ན་ཡང་འཛམ་གླིང་ཡོངས་རྫོགས་ཉིན་རྒྱ་དུས་གཅིག་རང་ཡིན་ས་མ་རེད། ཡིན་ན་ཡང་ད་99%་གིས་ཡང་དེ་རིང་སྲུང་བརྩི་ཞུ་གི་ཡོད་རེད་ཟེར་གི་འདུག་ད་དེ་ལས་ཤུགས་རྒྱག་མཁན་གཙོ་བོ་འདྲ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་ཤེས་རིག་ལྷན་ཁང་ངོས་ནས་གཅིག་བྱས། དེ་ནས་གཙོ་བོ་དེ་ད་དེབ་ཚོང་འགྲེམས་བྱེད་མཁན་གྱི་ཚོང་པ་དེ་ཚོ་གིས་མང་ཆེ་བ་ཤུགས་རྒྱག་གི་ཡོད་པའི་བཟོ་འདྲ་རེད་ཤག་ད་སུ་རེད་ཡིན་ན་སོ་སོ་ཁེ་ཕན་ཐོག་ནས་ནི་དེའི་ཐོག་ལ་ནུས་པ་ཆེ་བཏོན་དགོས་རེད་བ། ཁ་ཙམ་མ་ཡིན་པ། འོ་ཁོ་ཚོ་གི་མཉམ་འབྲེལ་གྱི་ལྷན་ཚོགས་དེ་འདྲ་ཡོད་ས་རེད། འོ་དེ་ཚོ་གི་གཙོ་བོ་འདྲ་བོ་གཅིག་ནུས་པ་བཏོན་གི་ཡོད་བ། དེ་ནས་ང་རང་ཚོ་བོད་པ་ནང་བཞིན་གྱི་སོ་སོ་གི་སྐད་དང་རིག་གཞུང་བརླག་ཡག་གི་ཉེན་ཁ་ཡོད་བསྡད་མཁན་དེ་ཚོ་གིས་ཨ་ནི་དེ་དར་སྤེལ་བཏང་ཡོད་ན་སྲུང་སྐྱོབ་བྱེད་ཡག་གི་ཡང་གོ་སྐབས་འདྲ་བོ་ཅིག་ཟིན་ནས་དེའི་ཐོག་ལ་མཉམ་ཞུགས་མང་བ་བྱེད་ཀྱི་ཡོད་རེད་ཟེར། ཨ་དོ་སི་འདྲ་བོ་ཅིག་རེད་ཤག་དེ་ནས་འཛམ་གླིང་དཔེ་ཀློག་གི་ཉིན་མོ་དང་མཚན་མོ་ཟེར། ད་ཁོ་ཉིན་མཚན་ཆ་གཅིག་ལ་དེ་གཅིག་ཡོད་ཀྱི་རེད་བ། དེ་མིང་བཏགས་སྟངས་འདྲ་ག་འདྲ་ཡིན་ན། ད་མཚན་མོ་དེ་ཚོ་ཡིན་ན་ད་རྒྱལ་ས་དེ་ཚོ་ལ་གློག་དང་དེ་འདྲ་གི་ཡང་འདྲ་མི་འདྲ་དེ་བྱས་ན། དེ་འདྲའི་སྐབས་ཁ་ཤས་ལ་World Book Night ཟེར། འཛམ་གླིང་དཔེ་ཀློག་གི་མཚན་མོ་འདྲ་ལབ་ཀྱི་མེད་འགྲོ་བསམ་འདུག་དེ་འདྲའི་གི་སྲུང་བརྩི་ཞུ་ཡ་ལ་སོགས་པ་དེ་འདྲའི་གི་རིགས་མང་པོ་ཅིག་འདུག་ད་དེ་ག་ཚ་གི་མ་གཏོགས་གི་མང་པོ་ཞུ་ཡ་གི་མི་འདུག།